ཨ་རིའི་ནང་བྱང་ཆུབ་བྱམས་བརྩེའི་སྐོར་སྐྱོད་ཟེར་བའི་གི་བཙུན་མའི་གི་ད་ད་ལྟ་སྐོར་སྐྱོད་ཅིག་འགོ་བཙུགས་གནང་ཡོད་རེད། ཐེངས་དང་པོ་རེད་འདུག་དེ་བཙུན་མའི་སྐོར་སྐྱོད་དེ་ཡང་ད་ཨ་མི་རི་ཀ་གི་མངའ་སྡེ་མི་ནི་སོ་ཊ་ནས་འགོ་བཙུགས་བྱས་ནས་ད་ད་ལྟ་བར་དུ་ཨ་མི་རི་ཀ་གི་མངའ་སྡེ་བཅུ་ཕྲག་ཁ་ཤས་ཅིག་ལ་ཁོང་རྣམ་པ་ཚོ་གི་སྐོར་སྐྱོད་གནང་འདུག་ད་ལྟའི་ཆ་ལ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འདབས་ཝི་ཇི་ནི་ཡ་ལ་ཕེབས་བསྡད་ཡོད་རེད། ཨ་ནི་གནད་དོན་དེ་དང་འབྲེལ་བའི་སྐོར་ལ་སྐོར་སྐྱོད་མཁན་འདིའི་ནང་ལ་ཡོད་པའི་གི་ད་ད་ལྟ་དགེ་བཤེས་མ་ཡེ་ཤེས་བཟང་མོ་ལགས་ལ་བཅར་འདྲི་ཞུ་ཡ་ཡིན། ཁྱེད་ཀྱིས་དེ་རིང་ང་ཚོའི་བཅར་འདྲི་དང་ལེན་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ད་དགེ་བཤེས་མ་ཡེ་ཤེས་བཟང་མོ་ལགས། ཁྱེད་རྣམ་པ་ཚོ་གི་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནས་ད་སྤྱི་ཟླ་4་པའི་གི་ཅིག་ནས་འགོ་བཙུགས་ཡོད་ས་ཡོད། དེ་ནས་འགོ་བཙུགས་བྱས་ནས་ཨ་ནི་ད་ལྟ་བར་དུ་ཨ་མི་རི་ཀ་གི་མངའ་སྡེ་ག་ཚོད་ཅིག་ནང་ལོགས་ལ་སྐོར་སྐྱོད་བྱས་ཡིན། ཨ་ནི་གཙོ་བོ་ག་རེ་ག་རེ་གནང་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་དེ་ནས་སྐོར་སྐྱོད་བྱས་ནས་འདི་ནང་ལོགས་ད་མངའ་སྡེ་ཕལ་ཆེར་10་ཙམ་ཞིག་འདུག་ད་སྐོར་སྐྱོད་འགྲོ་ཚར་བ་བྱས། དེ་ནང་ད་ཕལ་ཆེར་ཟླ་བ་བྱས་ན་ཟླ་བ་5་ཙམ་འགྲོ་ཡོད། དེའི་ནང་ལོགས་ལ་ད་ཅིག་ང་ཚོས་ཀྱི་ད་དཀྱིལ་འཁོར་བཞེངས་ཡ་དང་ཨ་ནི་ཅིག་ད་ཆོས་བཤད་བྱེད་ཡ་དང་ཨ་ནི་འཆམ་འཁྲབ་ཡ་བྱས། ཨ་ནི་དེ་ནས་གཅོད་དེ་འདྲ་བྱས། ཨ་ནི་དེ་ཡང་ཅིག་དམིགས་བསལ་གྱི་ད་མི་ཤི་སྐྱོན་ཆག་བྱུང་མཁན་ལ་ད་ཡང་ཤི་བོ་གི་ཆེད་དུ་ཡང་ཨ་ནི་ཞབས་རིམ་སྒྲུབ་ཡ་དང་ད་ག་ནང་བཞིན་གྱི་ཅིག་ཨ་ནི་ཞབས་རིམ་མང་པོ་ཅིག་གྲུབ། འོ་དེ་འདྲ་རུ་ཅིག་ཡོད་ལགས། ལགས་སོ། ད་ཁྱེད་རྣམ་པ་བཙུན་མ་ལྔ་ཡོད་རེད་བ་ལགས། ལགས། ང་ཚོ་རེད། ཨ་ནི་བཞི་བྱས། ཨ་ནི་མཁན་ཟུར་རིན་པོ་ཆེ། ཨ་ནི་འབྲེལ་གཏུག་པ་བུ་མོ་གཅིག་འདུག་ང་ཚོ་མི་དྲུག་ཡོད་ལགས། ལགས་སོ། ད་ད་ལྟ་ཁྱེད་རྣམ་པ་ཚོ་གི་ཅིག་སྐོར་སྐྱོད་འདི་གཙོ་བོ་མོན་གྷོ་གྲུ་བཙུན་དགོན་བྱང་ཆུབ་ཆོས་གླིང་གི་ཆེད་དུ་རེད་བསྡད་ཡོད་རེད་བ། ལགས་སོ། དེ་བྱེད་དུས་ད་ད་ལྟ་འདི་མངའ་སྡེ་10་ལྷག་ཙམ་ཅིག་ཕྱིན་པ་དེ་དཔེ་མི་སྲིད་མང་པོ་འདྲ་བོ་ཅིག་རེད། ཡང་མངའ་སྡེ་གཅིག་ནང་ལོགས་ལ་ལས་ག་རེ་ཟེར་དགོས་རེད། ཅིག་ཆོས་བཤད་དང་ཆོས་བཤད་འདི་གཅིག་རང་མ་ཡིན་པ་མངའ་སྡེ་གཅིག་ནང་ལོགས་ལ་ཡང་ཅིག་ས་གནས་ཁག་མང་པོ་མ་འདྲ་བ་མ་འདྲ་ལ་དེ་འདྲ་མང་པོ་བྱེད་ཀྱི་ཡོད་ཀྱི་རེད། ཨོ་ལགས། འོ་འདྲ་རེད་ལགས། ད་ང་ཚོ་ཁ་ཤས་ལ་ཡང་དཀྱིལ་འཁོར་བཞེངས་ཡག་གོ་སྐབས་དེ་འདྲ་རག་སློབ་གྲྭ་དེ་འདྲ་ལ་ཨ་ནི་དཀྱིལ་འཁོར་བཞེངས། ཡང་ཆོས་ཚོགས་དེ་འདྲ་ལ་ཨ་ནི་ཅིག་ད་ནང་ཆོས་ངོ་སྤྲོད་དང་ཡང་བློ་སྦྱོང་འདྲ་བོ་དེ་འདྲ་ད་ཅིག་བཤད་དགོས་ཡ་དེ་འདྲ་ཡོང་གི་འདུག་ལགས། དེ་འདྲ་བྱས་ཨ་ནི་ཅིག་ད་ང་ཚོ་གང་བྱུང་བྱུང་འདྲ་བོ་ཅིག་འདྲ་བྱས། དཔེར་ན་སློབ་གྲྭ་ཁ་ཤས་ལ་དཀྱིལ་འཁོར་བཞེངས། ཨ་ནི་ཡང་ཆུ་ཚོད་ཁ་ཤས་ལ་ཡང་ཅིག་ང་ཚོ་ཕར་ཚུར་ཨ་ནི་བསམ་ཚུལ་བརྗེ་ལེན་དེ་འདྲ་ཡང་བྱེད་ཡ་འདྲ་ཡོང་གི་འདུག་ལགས་སོ་ལགས་སོ། འདི་ཨ་མི་རི་ཀ་ནང་ལོགས་ལ་སྤྱིར་བཏང་ཡང་ཅིག་དགོན་སྡེ་ཁག་གཞན་གྱི་གྲྭ་པ་དེ་འདྲའི་དགེ་འདུན་པ་དེ་ཚོ་སྐོར་སྐྱོད་བྱས་པ་དེ་འདྲ་སྔོན་ལ་དེ་འདྲ་བྱུང་ཡོད་རེད། ཅིག་ད་ལོའི་བཙུན་མའི་གི་སྐོར་སྐྱོད་བྱས་པ་དེ་ཐེངས་མ་དང་པོ་འདྲ་བོ་ཅིག་དེ་འདྲའི་ཅིག་བཤད་ནས་དེ་འདྲ་འདུག་ཐེངས་མ་དང་པོ་ཡིན་ས་རེད། དེ་བྱེད་དུས་ཁྱེད་རྣམ་པ་ཚོ་གི་སྐོར་སྐྱོད་འདི་གི་ད་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ད་ང་ཚོའི་གི་དགོན་པ་ནས་སྐོར་སྐྱོད་ཐེངས་མ་དང་པོ་ཆགས་ཀྱི་རེད། ཡང་ལོ་མང་པོ་ཅིག་གི་སྔོན་ལ་སྔོན་མ་ཐོག་ཡང་བལ་ཡུལ་ཐོག་ནས་ཡང་ཁ་ཤས་འགྲོ་མཁན་བྱུང་བ་དེ་འདྲས་འདུག་ལགས། ད་ང་ཚོའི་གི་སྐོར་སྐྱོད་དེ་དམིགས་ཡུལ་གཙོ་བོ་སྤྱིར་བཏང་དམིགས་ཡུལ་མང་པོ་ཅིག་ཡོད་ན་ནས་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་ང་ཚོ་ད་ད་ལྟ་བར་དུ་ཨ་ནི་ཅིག་ད་བཙུན་མའི་གི་ཐོག་ལ་ཡ་ད་ཅིག་ཐུགས་ཁུར་རྒྱ་ཆེན་པོ་གནང་བྱས་དེ་ཅིག་རེ་བ་བྱེད་མཁན་གྱི་ཨ་ནི་ད་ཆོས་གྲོགས་དང་གྲོགས་པོ་གྲོགས་མོ་མང་པོ་བྱེད་དུས་ཨ་ནི་ཁོ་རང་ཚོས་ང་ཚོ་ད་སྔོན་མ་ནས་འབྲེལ་བ་ཟབ་པོ་ཡོད་ན་ཆེད་དུ་ད་འབྲེལ་བ་ཟབ་རུ་བཏང་ཡག་གི་ཆེད་དུ་ཨ་ནི་ང་ཚོ་འདུག་སེ་དམིགས་པ་ཅིག་བྱས། ཨ་ནི་དེ་སྒང་ལ་ཡང་ད་ཅིག་ང་ཚོས་ད་ལྟ་བར་དུ་ཅིག་ཨ་ནི་ནང་ཆོས་སྦྱང་གཙོ་བོ་དེ་ད་ཅིག་བྱམས་པ་སྙིང་རྗེ་གཞི་ལ་བཞག་ནས་ཅིག་ད་རྨང་གཞི་ཡག་པོ་ཅིག་བཏིང་ཐུབ་ཡག་གི་རེ་བ་ཡོད་དུས་དེ་ཡང་ཅིག་ད་ད་ལྟ་བར་དུ་སོ་སོའི་སློབ་སྦྱོང་བྱེད་རྒྱུ་དེ་ཨ་ནི་མི་གཞན་ལ་ཕར་ཅིག་ད་རྨང་གཞི་ཡག་པོ་ཅིག་བཏིང་ཐུབ་ཡག་གི་ཐོག་ལ་ཨ་ནི་ཐུགས་ཕན་གསོས་མཁན་དང་ཨ་ནི་དགོས་མཁོ་ཡོད་མཁན་ལ་དེ་སྤེལ་ཡག་དེ་བྱས། ཨ་ནི་དེ་ནས་ད་ཅིག་དེའི་ཐོག་ལ་ཡ་ད་ང་རང་ཚོ་ལ་ཅིག་མཐུན་རྐྱེན་རོགས་རམ་ཨ་ནི་ག་ལ་གང་འཚམ་ཅིག་རག་གི་ཡོད་རེད། ཞལ་འདེབས་ལ་སོགས་པ་དེ་ང་ཚོ་གི་ད་དམིགས་སུ་བཀར་ནས་ཨ་ནི་བཏང་ས་དེ་ང་ཚོ་ད་བཙུན་དགོན་བྱང་ཆུབ་ཆོས་གླིང་ལ་ད་ལྟའི་ཆ་ལ་བཙུན་མ་389་ཅིག་ཡོད་རེད། དེ་གས་ཀྱི་བསླབ་པ་སློབ་གཉེར་མང་ཆེ་བསླབ་པ་སློབ་གཉེར་བྱེད་བཞིན་པ་ཡིན་དུས་དེ་གས་ཀྱི་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་འདུག་སེ་ད་དམིགས་སུ་བཀར་ནས་བཏང་ཡག་ཅིག་འདུག་སེ་བྱེད་རྒྱུ་ཞིག་ཡིན་ལགས། ད་ད་ལོའི་སྐོར་སྐྱོད་དེ་ལོ་གཅིག་ཙམ་ཅིག་གི་འཆར་གཞི་ཅིག་ཡིན་ས་རེད། ད་དུང་ད་ལོ་ཟླ་བ་ག་ཚོད་ཅིག་ལྷག་བསྡད་ཡོད་རེད་བྱས། ང་ཚོ་ད་ལྟ་ཅིག་སྤྱི་ཟླ་དང་པོ་སུ་ཏོ་ད་ཅིག་ང་ཚོ་ཨ་ནི་རོགས་པ་གནང་མཁན་གྱི་ཕྱག་རོགས་གནང་མཁན་དེ་འདྲའི་ད་རེ་བ་བརྒྱབ་བྱས་དེ་འདྲའི་རེ་བ་འཆར་གཞི་བཏིང་བསྡད་ཡོད་ལགས། སྤྱིར་བཏང་ང་ཚོ་འདི་དང་པོ་དམིགས་དུས་ང་ཚོ་དུས་ཚོད་དམིགས་བསལ་གྱི་དེ་འདྲའི་མེད་ལགས། ད་ཅིག་ང་ཚོ་ལ་རོགས་པ་བྱེད་མཁན་ག་ཚོད་རག་པ་ཅིག་ཨ་ནི་དེ་ཚོད་ཀྱིས་ང་ཚོ་ཅིག་ད་བསྡད་ཐུབ་ཡ་རེ་བ་ཅིག་ཨ་འདྲ་བྱས། འདི་ཡིན་དུས་ད་ང་ཚོ་སྤྱི་ཟླ་དང་པོ་ནང་ལོགས་ལ་ནི་ཕར་དགོན་པ་ལ་ལོག་ཡག་གི་འཆར་གཞི་འདྲ་བོ་ཅིག་ད་ལྟའི་ཆ་ལ་དེ་འདྲ་རེ་བ་ཡོད། ལགས་སོ། ལགས་སོ། ད་ཁྱེད་རྣམ་པ་ཚོ་གི་ཕྱོགས་གཅིག་ནས་ཕར་ཆོས་བཤད་བྱེད་ཡ་རེད། ཨ་ནི་བོད་པའི་གི་རིག་གཞུང་དེ་འདྲའི་གི་ཕར་ཚུར་སྐོར་ལ་འགྲེལ་བཤད་རྒྱག་ཡ་དང་དེ་འདྲའི་གནང་གི་ཡོད་རེད། ཡང་ཕྱོགས་གཞན་གཅིག་ཐོག་ནས་ཡང་ཚུར་ཅིག་ཁོ་རང་ཚོ་ལ་དཔལ་འབྱོར་འདུ་འགོད་ཟེར་ན་རེད། ཚུར་ཞབས་འདེགས་དེ་འདྲའི་ཅིག་ཡོང་གི་ཡོད་རེད། ཕར་ཕན་ཚུར་ཕན་གཉིས་ཆ་གི་ཐོག་ནས་དེ་འདྲའི་ཅིག་རེད་འདུག་བ། དེ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚོ་ད་ཕར་ལོག་འགྲོ་དུས་དགོན་པ་གི་ལ་ཅིག་ནུས་པ་ཐོན་ཡ་གི་དང་ཟེར་ན་རེད། དགོན་པ་ལ་ཅིག་དཔལ་འབྱོར་གི་ཐོག་ནས་ཅིག་མི་དམན་པ་ཙམ་གི་དེ་འདྲའི་ཅིག་ཡོང་ཡ་གི་གདེང་ཚོད་འདྲ་བོ་འདུག་ཨེ། འདུག་ལ། ད་ང་ཚོ་ད་ལྟ་བར་དུ་ཅིག་ད་མི་ནི་སོ་ཊ་ནས་འགོ་བཙུགས་ནས་གསུངས་པ་ཅིག་ད་ཚོགས་པ་དང་སྒེར་དང་ཆོས་ཚོགས་ལ་སོགས་པ་ད་ཚང་མས་ཀྱི་མཐུན་རྐྱེན་རོགས་རམ་ཧང་སང་ཡ་གནང་སོང་། ནི་དེ་ཡིན་དུས་ད་དགོན་པ་ལ་ཅིག་ཐུགས་ཕན་གསོས་ཐག་ཆོད་ཡོང་ས་རེད་བསམ་འདི་འདྲས་ཡོད་ལ། ལགས་སོ། ལགས་སོ། ད་དེ་འདྲའི་སྐོར་སྐྱོད་བྱེད་དུས་དུས་ཚོད་བཏང་དགོས་རེད། ཡང་ས་ཆ་གཅིག་གཅིག་ནས་འགྲོ་འགྲོ་རེད། ལས་སླ་པོ་ཅིག་མ་རེད་བ། ཨ་མི་རི་ཀ་འདི་རྒྱ་ཆེན་པོ་ཞིག་དེ་འདྲ་ཅིག་བྱས། ཁྱེད་རྣམ་པ་ཚོ་འདི་གོ་སྒྲིག་བྱེད་མཁན་གཙོ་བོ་འདི་མཁའ་སྤྱོད་གླིང་ཆོས་ཚོགས་ཟེར་ཁོ་རྣམ་པ་ཚོ་གོ་སྒྲིག་བྱས་རེད་པས། ཨ་ནི་རོགས་པ་བྱེད་མཁན་ག་འདྲ་ག་འདྲ་འདྲ་པོ་ཅིག་ཡོད་རེད། ང་ཚོ་ད་གཙོ་གཙོ་ཡིག་ཆ་དང་ཨ་ནི་ཅིག་ཐོག་ཕྱིན་ཏེ་ད་ལྟ་སྐུ་ཞབས་གུང་དཀར་རིན་པོ་ཆེ་དང་ཨ་ནི་འབྲུག་པ་རིན་པོ་ཆེ་བྱས། ད་ཆོས་ཚོགས་ཁོ་རང་ཚོའི་ཆོས་ཚོགས་ཀྱི་དེ་ལ་ཨ་ནི་མཁའ་སྤྱོད་གླིང་དུ་བཞུགས་འདུག་ལ། ལགས་སོ། དེ་འདྲས་བྱས་ཨ་ནི་ཁོ་རང་ཚོའི་གཙོས་གདུང་གི་བཞེས་ཨ་ནི་དེ་ད་ང་ཚོ་འདུག་སེ་ད་འདུག་སེ་ག་ས་གུ་ལ་ད་ཅིག་རེ་བ་འདྲ་བ་ཅིག་ཕར་ཚུར་ཞུས་འདྲ་འབྲེལ་བ་བྱས་ནས་འདྲ་ད་འདུག་སེ་ཅིག་འགྲོ་བསྡད་པ་ཡིན་ལ། ལགས་སོ་ལགས་སོ། ད་ད་ལྟ་ཅིག་དེ་ཉིན་སྔོན་ལ་ང་ཚོས་གསར་འགྱུར་བཟོས་ཡོད་རེད། གསར་འགྱུར་དེ་བཟོས་ཡོང་དུས་ཁྱེད་རྣམ་པ་ཚོ་གི་ད་དེ་འདྲའི་ཕར་ཚུར་ཕེབས། དེ་རིང་ཆ་བཞག་པ་ཡིན་ན་ཨ་མི་རི་ཀ་གི་རྒྱལ་ས་གི་ཉེ་འགྲམ་ཝར་ཇི་ནི་ཡ་གི་ད་ད་ལྟ་སློབ་གྲྭ་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་སློབ་གྲྭ་དེ་འདྲ་ཅིག་ནང་ལོགས་ལ་ཁྱེད་རྣམ་པ་ཚོ་གི་ད་ཆོས་བཤད་དང་དེ་མཛད་སྒོ་དེ་འདུག་བ་ལ། དེ་ཡིན་དུས་ཅིག་སྤྱིར་བཏང་ད་མང་ཆེ་བ་ཅིག་ཁྱེད་རྣམ་པ་ཚོ་གི་ད་ཅིག་སྨན་བླ་གི་རྡུལ་ཚོན་དཀྱིལ་འཁོར་དེ་འདྲ་བཞེངས་གནང་གི་ཡོད་ས་རེད། ཨ་ནི་དེ་ནང་བཞིན་ཅིག་ཁྱེད་རྣམ་པ་ཚོ་གི་བཙུན་མའི་གི་མི་ཚེའི་ཉམས་མྱོང་སྐོར་ལ་བརྗེ་ལེན་དེ་འདྲ་གནང་གི་ཡོད་ས་རེད། ཨ་ནི་དེ་ནང་བཞིན་གཅོད་ཚོགས་པ་དེ་འདྲ་བྱེད་ཀྱི་ཡོད་ས་རེད། ཨ་ནི་མཁའ་འགྲོ་གི་གམ་ཆང་དེ་འདྲ་ཡོང་གི་ཡོད་ས་རེད་བ་ལ། ཨ་ནི་ཁྱིམ་ཚང་སོ་སོ་ལ་ཡང་ཅིག་ཞབས་རིམ་སྒྲུབ་ག་འགྲོ་ཡ་དེ་འདྲ་ལ་སོགས་པ་གནང་གི་ཡོད་ས་རེད། དེ་རིང་འདི་ལ་གཙོ་བོ་ག་རེ་འདྲ་པོ་ཅིག་གནང་ཡིན་ན། དེ་རིང་ང་ཚོ་ཞོགས་པའི་ཨ་ནི་བྱང་ཆུབ་སེམས་ཀྱི་ད་ངོ་སྤྲོད་ཅིག་དང་ཨ་ནི་དེའི་ཐོག་ལ་ཡ་ཅིག་ཨ་ནི་སྒོམ་རྒྱག་ཡག་གི་དུས་ཚོད་བྱས། ཨ་ནི་དེའི་རྗེས་ལ་ཨ་ནི་སྒྲོལ་མའི་ཆོ་ག་ཅིག་བྱས། ཨ་ནི་དེ་ནས་ཉིན་གུང་རྒྱབ་ལོགས་ལ་ད་ང་ཚོ་ཅིག་ཉིན་རེའི་འཚོ་བའི་ནང་ལོགས་ལ་ཡ་བདེ་བ་སྒྲུབ་སྟངས་དེ་ཨ་ནི་ག་འདྲས་ཡིན་མིན། བདེ་བ་དེ་ཅིག་ད་འདོད་པ་ནང་བཞིན་གྱི་ཨ་ནི་ཅིག་ང་རང་ཚོ་མི་ཚང་མ་ལ་འདོད་པ་ནང་བཞིན་ཡོང་གི་མེད་ཙང་དེ་མ་ཡོང་པའི་རྐྱེན་དེ་ག་རེ་ཡིན་མིན་ཨ་ནི་དེའི་ཐོག་ལ་མ་ཅིག་ད་ང་རང་ཚོ་བསམ་ཚུལ་བརྗེ་ལེན་བྱས་བྱས། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ད་གཅོད་བྱས། ཨ་ནི་མཁའ་འགྲོ་གར་འཆམ་བྱས། ཨ་ནི་དེ་འདྲས་སེ་བང་སྒྲིག་བྱས། ལགས་སོ་ལགས་སོ། ཨ་ནི་ད་ཨ་མི་རི་ཀ་གི་ད་ཅིག་དད་ལྡན་པ་ཟེར་ན་རེད། འགའ་ཤས་ཅིག་ཡང་དད་པ་ཡོད་རྒྱུ་རེད། འགའ་ཤས་ཅིག་ཡང་ཅིག་ག་འདྲ་ཡིན་ན་བསམ་ནས་ཤེས་འདོད་ཡོད་ནི་དེ་འདྲ་ཡོད་རྒྱུ་རེད་བ། ཁོ་རང་ཚོ་ལ་ཅིག་བློ་འགུག་ཤོས་ཟེར་ན་རེད། ཁོ་ཚོ་དགའ་ཤོས་འདྲ་པོ་དང་བློ་ལ་ཅིག་ཟུག་ཤོས་འདྲ་པོ་ཅིག་ག་རེ་ཡོང་གི་ཡོད་ན། ད་ང་ཚོ་འདུག་སེ་བྱེད་དུས་ལ་ཅིག་ད་ནང་ཆོས་ཀྱི་གོ་བ་དང་དེ་འདྲས་ཡོད་མཁན་མང་པོ་ཅིག་ནི་ཡང་ད་ང་ཚོ་ཅིག་བློ་སྦྱོང་རང་དང་དེ་འདྲས་ཏིས་ད་ཁོ་རང་ཚོ་ལ་ཐུགས་ཕན་གསོས་པ་ཡོད་ས་མཐོང་གི་འདུག་ལ། ད་ཡང་དེ་འདྲས་མ་ཡིན་པ་བྱས་ད་རིག་གཞུང་དང་ཡང་ཅིག་ད་ཕྱི་ལོགས་ཀྱི་ཁྲ་ཁྲི་སི་སི་འདྲ་བོ་དེ་འདྲས་བྱས་ནས་ནི་ཡང་དཀྱིལ་འཁོར་དེ་ཚོ་རྡོ་ཚོང་བྱས་ནི་ཅིག་ད་ཁོ་ཚོ་ཁ་དོག་དེ་ཚོ་སྤེལ་དེ་ཡོད་དུས། འདྲ་བྱས་ནས་ཡང་འོ་འདི་དང་ཨ་ནི་གཅོད་དང་འཆམ་དེ་ཚོ་ད་ཅིག་ཕྱི་ལོགས་ལ་རྣམ་པ་མ་འདྲ་བ་མང་པོ་ཅིག་ཡོད་དུས་ཨ་ནི་དེ་འདྲས་ལ་ཡང་དགའ་བོ་བྱེད་མཁན་མང་པོ་ཞིག་འདུག་ལ། ལགས་སོ་ལགས་སོ། ལགས་འོང་ད་སྤྱིའི་ཆ་ནས་འོ་འདི་འདྲས་འདྲ་བོ་ཅིག་རེད་ཤག་ལ། ཅིག་ད་ནང་ཆོས་ལ་གོ་བ་ཡོད་མེད་ཡང་སྤྱི་བཏང་ཅིག་ཁ་ཅིག་ནི་ཡང་ད་དེ་ཚོ་གལ་དགོས་ཅིག་ཁྱད་པར་མེད་ན་ལ་ཡི་ད་ཁོ་ཚོ་བུད་མེད་རེད་ཨ་ནེ་རེད་འདི་བྱས་ནས་ད་ང་ཚོས་རྒྱབ་སྐྱོར་བྱེད་དགོས་ད་དགོས་ད་ལ་ནི་ཡང་མང་པོ་ཞུ་ཅིག་གིས་ད་ཁ་ཤས་གཉིས་མེད་ཀྱིས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་འདུག་ལགས་འོང་ཅི་རིགས་པ་འདྲ་བོ་ཞིག་རེད་ཤག་ལགས་སོ། ཁྱེད་རྣམ་པ་ཚོ་གི་ད་ལྟ་བཙུན་མའི་གི་མི་ཚེ་མྱོང་ཚོར་དང་འབྲེལ་ཐོག་ལ་ཡང་ཅིག་བགྲོ་གླེང་དང་བཀའ་བསྡུར་དེ་འདྲ་བྱེད་ཀྱི་ཡོད་ས་རེད་བ། དེ་འདྲ་བྱེད་པའི་སྐབས་སུ་ཕྱི་རྒྱལ་ཁབ་མི་དེ་ཚོ་གི་གཙོ་བོ་ཅིག་ཤེས་འདོད་པ་འདྲ་པོ་དང་དྲི་བ་འདྲ་པོ་ག་རེ་སླེབས་ཀྱི་འདུག་ལགས་འོང་། འོ་འདི་ད་ང་ཚོས་ཀྱི་ཁོ་རང་ཚོ་བཙུན་མའི་གི་ཨ་ནི་ཅིག་ད་མི་ཚེའི་མདུན་ལམ་འདྲ་དེ་གསལ་བོ་ཅིག་ག་ཚོད་བས་ན་ཁོ་ཚོ་ལ་ཡང་ཕན་ཐོགས་ཡོང་གི་རེད་བསམ། ང་ཚོས་ཀྱི་ག་བ་ལ་འགྲོ་ན་དེ་ཅིག་མཛད་རིམ་འདྲ་བོ་ཅིག་བཞག་གི་ཡོད་ཨ། དེ་ན་ཁོ་ཚོ་གི་ཤེས་འདོད་ཤོས་དེ་སོ་སོ་ཆོས་འཁོར་ལ་ཞུགས་དུས་སོ་སོ་ལ་རང་དབང་ཡོད་རེད་པས། ཨ་ནི་གཞན་གཅིག་གིས་ད་བྱེད་དགོས་རེད་ལབ་ནས་ཅིག་བཀའ་བརྩི་དགོས་ཡ་འདྲ་བོ་དང་སྒྲིག་འཛུགས་འདྲ་དེ་འདྲས་བྱས་ནས་བྱེད་ཀྱི་ཡོད་རེད་པས། དྲི་བ་དང་པོ་དེ་མང་ཤོས་དེ་སླེབས་ཀྱི་འདུག་ལགས་སོ་ལགས་སོ། ལགས་འོང་། ཨ་ནི་ད་དྲི་བ་གཉིས་པ་དེ་ལ་ཨ་ནི་ཅིག་ད་འོ་འདི་འདྲ་འདྲ་བོ་ཞེ་དྲག་ཆོས་ཀྱི་གོ་རྟོགས་མེད་ན་ཨ་ཁྱེད་རང་ཚོ་སྐྲ་བཅད་ཡ་ག་འདྲ་རེད་པས། ཨ་ནི་དཀའ་ལས་མི་འདུག་པས། ཞོགས་པའི་སྔ་པོ་ལངས་ཡ་ དེ་འདྲའི་སྤྱི་བཏང་གི་དྲི་བ་དཀྱུས་མ་འདྲ་བོ་ཞིག་དེ་འདྲའི། འོན་ཏེ་མང་ཤོས་ད་ཁོ་རང་ཚོ་ཆོས་འཁོར་ལ་ཞུགས་དུས་ཨ་ནི་དེ་ཅིག་མི་གཞན་གྱིས་འདི་བྱེད་ཀྱི་ཡོད་རེད། འོན་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག་འདི་ནང་ལོགས་ལ་ཡ་ད་ཅིག་ཨ་ནི་མི་ཚེ་ནང་ལོགས་ལ་ཅིག་ཕོ་མོ་འདྲ་མཉམ་གྱི་སྐོར་ལ་ག་འདྲ་འདུག་བས། ཁྱེད་རང་ཚོ་སྐུ་ཞབས་ནང་བཞིན་གྱི་བསླབ་པ་སློབ་གཉེར་བྱེད་ཡག་གི་ཐོབ་ཐང་ཡོད་རེད་བས། འོན་དེ་ཡང་དེ་འོ་ཙམ་མང་པོ་སླེབས་ཀྱི་འདུག་འོན་དེ་འདྲ་བོ་རེད་ཤག་ལགས། ཐོག་མར་ད་ལྟ་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནས་འགོ་བཙུགས་ཡིན་སྐབས་སུ་སྐབས་དེ་དུས་ཁྱེད་རྣམ་པ་ཚོ་ཡང་གསུང་ཡ་གཅིག་དེ་སོ་སོའི་ཡང་ཉམས་མྱོང་བསགས་ཡ་གི་ཆེད་དུ་ཅིག་ཡིན་ཟེར་ཡ་གི་དེ་འདྲའི་གི་ཅིག་གསུང་གི་འདུག་སྒེར་གྱི་ཉམས་མྱོང་བསགས་ཡ་གི་ཆེད་དུ། ཨ་ནི་ད་ལྟ་བར་དུ་ད་ཅིག་ལོ་ཕྱེད་ཀ་ལྷག་ཙམ་ཅིག་སྐོར་སྐྱོད་བྱས་ཡོང་དུས་དེ་གི་རིང་ལ་ཉམས་མྱོང་ག་ཚོད་ཙམ་འདྲ་བོ་བསགས་སོང་། ཉམས་མྱོང་འདི་དཔེ་ཡག་པོ་བསགས་སོང་ལགས། ལའང་ཅིག་ད་གང་ཅིའི་ཐོག་ནས་ཅིག་མི་དང་མི་བར་གྱི་ཨ་ནི་འབྲེལ་བ་དེ་དཔེ་གལ་ཆེན་པོ་ཡིན་པ། དེའི་སྒང་ལ་ཨ་ནི་ཅིག་ད་སྤྱི་ཚོགས་ནང་ལོགས་ལ་མཐུན་རྐྱེན་ག་ཚད་བཟང་པོ་ཡོད་པ་ཡིན་ན་ལ་ཨ་ནི་དེའི་ནང་ལོགས་ལ་གཞི་རྟེན་ཅིག་ད་མི་དང་མི་བར་ལ་ཕན་ཚུན་བརྩི་འཇོག་དང་འབྲེལ་བ་དང་ཅིག་མིས་མིའི་བར་ལ་དུས་ཚོད་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་དང་། དེ་འདྲའི་གི་དུས་ཚོད་བཏང་མ་ཐུབ་པའི་རྐྱེན་གྱིས་ཆ་རྐྱེན་འཛོམས་པོ་ག་ཚད་ཡོད་པ་ཡིན་ན་ཡང་ཕྱོགས་མང་པོ་ཞིག་ནས་དཀའ་ངལ་ཡོང་གི་ཡོད་པ། དེ་འདྲ་འདྲ་བོ་ཞིག་ད་ཅིག་གཙོ་ཆེ་ཤོས་དེ་མི་དང་མིའི་བར་ལ་འབྲེལ་བ་བྱེད་ཡ་དེ་དང་བསམ་ཚུལ་བརྗེ་ལེན་བྱེད་དགོས་ཡ་དེ་ཚོ་ཨ་ནི་དཔེ་གལ་ཆེན་པོ་མཐོང་སོང་ལགས། ཁྱེད་རྣམ་པ་ཚོ་ཕལ་ཆེར་སྐད་སྒྱུར་གྱི་བརྒྱུད་གནང་གི་ཡོད་ན་ཡང་ཅིག་དབྱིན་ཇི་རང་གི་ཐོག་ལ་ཕར་གསུང་ཡ་དེ་ཚོ་ཚང་མ་དབྱིན་ཇི་རང་ཐོག་ནས་ཨ་ནི་ཚོ་གི་དེ་འདྲ་གསུང་གི་ཡོད་ན། ཁ་སང་སྔོན་མ་ད་ང་ཚོ་ཕ་ནས་ཡོང་དུས་ཆོས་ལགས་ཁོ་རང་སྐད་སྒྱུར་གནང་མཁན་ཅིག་ཡོད་ལ། ཨ་ནི་ཁོ་རང་ད་ཅིག་ཡིན་གཅིག་སོང་ཙང་ཡག་ཐག་ཆོད་གནང་གི་རེད། དེ་སོང་ཙང་བར་སྐབས་ཅིག་ཁོ་རང་དཀའ་ངལ་འདྲ་བོ་བྱས་ནས་ཕར་རྒྱ་གར་ལ་རང་འཇགས་འགྲོ་དགོས་ཆགས་སོང་ཨ། དེ་ཡིན་དུས་ཨ་ནི་ད་ལྟ་ང་ཚོ་འབྲེལ་གཏུག་པ་བུ་མོ་ཅིག་རེད། ཁོ་རང་གིས་འདུག་སེ་གནང་གི་རེད་ལ། ལགས་སོ། ལགས་སོ། ད་ཨ་ནི་ད་ལྟ་དེ་ཁྱེད་ད་དགེ་བཤེས་མ་ཐོན་ཚར་འདུག་དེ་ཤེས་ཡོང་དུས་ད་ཅིག་དགེ་བཤེས་མ་གི་ལག་ཁྱེར་དེ་མཐོ་ཤོས་ཅིག་རེད་དེ་ཡོད་རེད་བ། དེ་རེད། ཨ་ནི་གཞན་པ་དེ་ཚོ་ད་ཅིག་བཙུན་མ་དེ་འདྲ་ཡིན་ས་རེད། དེ་བྱས་དུས་ཅིག་ཁྱེད་རྣམ་པ་ཚོ་གི་སྦྱངས་པའི་གི་དེ་གི་ད་ལྟ་ཁོང་ཚོ་དང་ཕར་བཤད་ཡོང་དུས་ཅིག་ཁོང་ཚོ་གི་གོ་བ་ལེན་ཡ་རེད། ཨ་ནི་ཕར་བཤད་དུས་སྐབས་སུ་ཅིག་སྟབས་བདེ་ལོས་འདྲ་པོ་དེ་འདྲ་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ཨ་ནི་གི་མི་ཚེ་ནང་ལོགས་ལ་ད་ཅིག་སློབ་སྦྱོང་རེད། ཉམས་མྱོང་རེད། ག་རེ་གི་ཐོག་ནས་ད་ཁོ་རང་ཚོར་མི་གཞན་དང་འབྲེལ་བ་བྱེད་ཡ་དང་ཕར་བཀའ་མོལ་ཞུ་ཡ་གི་ཐོག་ལ་ཅིག་ཕན་ཐོགས་ཆེ་ཤོས་འདྲ་པོ་ཅིག་ག་ནས་ནས་ཡོང་གི་ཡོད་ན་ཁྱེད་རང་ཚོ་གི་ཉམས་མྱོང་གི་ནང་ནས། ང་ཚོས་ཀྱི་ཕར་མི་གཞན་པ་ལ་ཞུ་ཡ་ལོ་ལ། འདི་ད་རྨང་གཞི་ནི་ཡག་ཤོས་ནི་ད་སོ་སོ་རང་ཉིད་ཀྱི་ད་ཨ་ནི་ཤེས་དགོས་ཡ་དེ་ད་དཔེ་གལ་ཆེན་པོ་རེད་ལ། དེའི་སྒང་ལ་ཡང་ད་ལྷག་པར་དུ་ཨ་ནི་ཅིག་བཤད་ཡག་གི་རྩལ་སྦྱང་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་ལ། སོ་སོས་ཀྱི་གང་ཤེས་པ་ཡིན་ན་ཨ་ནི་ཡང་མིའི་བར་དུ་འབྲེལ་བ་བྱས་ནས་མི་དང་མི་དང་བཤད་ཡོང་དུས་ཡང་བཤད་ཡག་གི་རྩལ་མེད་པ་ཡིན་ན་ཨ་ནི་ཤེས་པ་ནང་བཞིན་ཕར་བཤད་མ་ཐུབ་པ། ཨ་ནི་འདི་ཡང་ཡག་པོ་ཅིག་ཕར་ལ་ཡང་ར་སྤྲད་མ་ཐུབ་པ་དེ་བར་དུ་ལ་འཚེར་སྣང་དང་ཞེད་སྣང་ལ་སོགས་པ་གོམས་གཤིས་མེད་དུས་ཨ་ནི་དེ་འདྲས་ཀྱི་རྐྱེན་པས་སོ་སོས་ཤེས་པ་ནང་བཞིན་བསམ་པ་ནང་བཞིན་ཨ་ནི་གཞན་ལ་ཕར་ར་མ་སྤྲད་མ་ཐུབ་པ་འོ་དེ་འདྲས་མང་པོ་ཅིག་ཡོང་གི་འདུག་ལ། ལགས་སོ། ད་ད་ལྟ་ཅིག་གོ་ཡ་བྱས་པ་ཡིན་ན་ཕ་གི་ཅིག་བཙུན་དགོན་བྱང་ཆུབ་ཆོས་གླིང་ལ་ཅིག་དགེ་བཤེས་མ་ཐོན་ནས་ཕལ་ཆེར་47ལྷག་ཙམ་ཅིག་ཡོད་པའི་གི་བཀའ་མོལ་སྐད་ཆ་དེ་འདྲ་འདུག་རེད་བ། འདི་ཤེས་ཡོང་དུས་ད་ཁྱེད་ད་ལི་དངོས་སུ་དེ་འདྲ་ཅིག་གི་འགོ་ཁྲིད་བྱས་ནས་སྐོར་སྐྱོད་ཕྱིན། ཨ་ནི་སོ་སོ་སྒེར་གྱི་ཉམས་མྱོང་མ་ཚད་ཨ་ནི་ཅིག་དགོན་པ་བཙུན་མ་བཙུན་དགོན་རང་ལ་ཅིག་དཔལ་འབྱོར་གྱི་ཐོག་ནས་ཅིག་ཕན་ཆེན་པོ་དེ་འདྲ་ཐོགས་ཡ་གི་ནུས་པ་དངོས་སུ་ཅིག་བསྟན་ཡ་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། གཞན་ད་ཅིག་དགེ་བཤེས་མ་དེ་ཚོ་ཚང་མ་གི་རྒྱུན་ལྡན་ཕྱག་ལས་ག་རེ་གནང་གི་ཡོད་རེད། སྤྱི་ཚོགས་ལ་ཕན་ཡ་ཟེར་ན་རེད། ཨ་ནི་ཅིག་གནང་ཕྱོགས་དེ་ཚོ་ག་རེ་འདྲ་པོ་ཡིན་ན། ད་སྤྱིར་བཏང་བཙུན་མའི་དགོན་པ་མང་ཆེ་གཅིག་པ་རེད། ང་རང་ཚོའི་དགོན་པ་འདྲ་བོ་བྱས་པ་ཡིན་ན་ད་ད་ལྟ་དགེ་བཤེས་མ་ཐོན་མཁན་མང་ཆེ་ཨ་ནི་དཔེ་ཁྲིད་གནང་གི་ཡོད་རེད། ཨ་ནི་ཡང་དབྱིན་ཇི་ཤེས་ཚད་མཐོན་པོ་དེ་ཚོ་དབྱིན་ཇི་བསླབ་གནང་གི་ཡོད་རེད། བོད་ཡིག་བསླབ་གནང་གི་ཡོད་རེད། ཨ་ནི་འདུག་སེ་ང་རང་དགོན་པ་འདྲ་བོ་བྱས་པ་ཡིན་ན་ཅིག་དགེ་བཤེས་མ་ཐོན་ཚར་རྒྱུ་འདུག་སེ་ད་ལྷོད་ལྷོད་ཅིག་བཞུགས་ཡ་འདྲ་བོ་དེ་འདྲས་ད་ལྟ་བར་དུ་ཅིག་བྱུང་མ་སོང་ལ། ཚང་མ་བཙུན་དགོན་རང་ཡིན་ནང་ལོགས་ལ་ནི་ཅིག་དཔེ་ཁྲིད་བྱེད་དགོས་ཡ་མང་པོ་ཞིག་ཡོད་རེད། འཛིན་གྲྭ་མང་པོ་ཡོད་རེད། ཨ་ནི་བོད་ཡིག་བསླབ་དགོས་ས་ཡོད་རེད། དབྱིན་ཇི་བསླབ་དགོས་ས་ཡོད་རེད། དེ་འདྲས་བྱས་ཙང་དེ་འདྲས་ལ་ད་དུ་རེད་ལ། ཨ་ནི་ཡང་དགོན་པའི་འཛིན་སྐྱོང་གི་ཕྱོགས་ནས་ཡང་འགན་ཅིག་འཁྱེར་དགོས་ར་ལ། དེ་འདྲས་བྱས་ནི་དགེ་བཤེས་མ་ཆ་ཚང་དུ་ད་བསྡད་རྒྱུ་བྱས་ནི་དགོན་པ་གཞན་པ་དེ་ཚོ་ཡོད། ད་ང་རང་ཚོ་རང་ཚོའི་འཛིན་གྲྭ་གཅིག་པ་དེ་ཚོ་ཕར་ཚུར་ཆ་ཚང་དེ་འདྲས་ད་ཅིག་དགོན་པའི་ནང་ལོགས་ལ་ནི་དཔེ་ཁྲིད་གནང་མཁན་དང་ནི་བོད་ཡིག་བསླབ་གནང་མཁན་དང་དབྱིན་ཇི་བསླབ་གནང་མཁན་དེ་འདྲས་རྐྱང་རྐྱང་ད་ལྟ་འདུག་སེ་གནང་བསྡད་ཡོད་རེད་ལ། དེ་ཁྱེད་རྣམ་པ་འདི་འདྲའི་སྐོར་སྐྱོད་ཀྱི་སྐབས་སུ་ད་ཅིག་ཁྱེད་རྣམ་པ་གི་སོ་སོའི་གི་མི་ཚེ་འདི་དཔེ་བཏང་ས་འདྲ་པོ་ཅིག་མི་ཚེ་ཡང་དག་པ་འདི་འདི་རིགས་འདི་ཡིན་ཟེར་གི་དེ་འདྲའི་སྤོབས་པ་འདྲ་པོ་དང་ཐོག་ནས་ཅིག་ཡིན་གྱི་རེད། དེ་ཡིན་དུས་ཅིག་བཙུན་མའི་གི་མི་ཚེ་འདི་སྐྱིད་པོ་ཅིག་ཡིན་ལུགས་ཡིན་སྟངས་འདི་ཁྱེད་རྣམ་པ་ཚོ་གི་ཕར་འགྲེལ་བཤད་འདྲ་པོ་ག་འདྲ་འདྲ་པོ་ཅིག་རྒྱག་གི་ཡོད་ན། ཡང་དེ་འདྲའི་སྐབས་སུ་ཡང་ཅིག་མི་མང་ནང་ལོགས་ལ་རེད། དེ་ཚོ་གི་ཡང་ཅིག་བཙུན་མ་བཞེས་ཀྱི་ཡིན་ཟེར་འདྲ་པོ་དང་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་ན་མེད་ན། འདི་འདྲ་དཔེ་མང་འདུག་རྒན་ལགས། དངོས་གནས་རེད། ང་ཚོ་ད་ས་ཆ་མང་པོ་ཅིག་ལ་འགྲོ་གི་ཡོད་དུས་ཨ་ནི་ཅིག་ཡ་དགུང་ལོ་བགྲེས་པ་ཡིན་ན་ཡང་ད་དུ་བཙུན་དགོན་ལ་ཕེབས་ཨ་ནི་དགུང་ལོ་ཁོ་རང་ལ་དཔག་པའི་གི་ཅིག་ད་འདི་འདྲའི་གནང་འདོད་འདུག་ཟེར་མཁན་མང་པོ་འདུག་ཆུང་བ་ཡིན་ན་ཡང་མང་པོ་འདུག་དེ་འདྲ་ཡིན་དུས་ད་ང་ཚོའི་གཙོ་བོ་དེ་ཅིག་ད་དགག་སྙིང་དང་བསླབ་པ་སློབ་གཉེར་ག་འདྲ་བྱས་ན་དང་ཤོས་དེ་ལ་ཅིག་སོ་སོ་ལ་འདུན་པ་དེ་ངེས་པར་དུ་དགོས་ཀྱི་འདུག་འདུན་པ་དེ་ཡང་ཅིག་ད་ཡང་མིས་ལབ་ཀྱི་འདུག་དེ་འདྲའི་ཅིག་ཡིད་ཆེས་འདྲ་བོ་བྱས། ངའི་གྲོགས་མོས་ལབ་སོང་སྐྱིད་པོ་ཡོད་རེད་ཤོག་ཟེར་དེ་འདྲ་མ་ཡིན་པ་བྱས་ནས་སོ་སོའི་ཉམས་མྱོང་བསགས་དེའི་ཐོག་ལ་སོ་སོའི་ཅིག་ད་ཉུང་མཐའ་ལ་ཟླ་བ་གཅིག་ཙམ་དུས་ཚོད་བཏང་གནང་བྱས་ནས་ཅིག་དཔེར་ན་ཨ་ནེ་དགོན་པ་ར་བ་ཞིག་ལ་ཁོ་རང་ཕེབས་ཡག་ཡིན་པས་ན་དགོན་པ་དེ་ནང་ལོགས་ལ་ཟླ་བ་གཅིག་ཙམ་ཞིག་ཕར་བཞུགས། ཅིག་དེའི་གི་ཉིན་རེའི་གི་འཚོ་བའི་ནང་འགྲོ་སྟངས་ག་འདྲ་ཞིག་འདུག་བ། དེ་ལ་ངེད་ཀྱི་གདོང་ལེན་འདི་འདྲ་ཞིག་བྱས་པ་ཡིན་ན་ང་སློབ་སྦྱོང་འདི་འདྲ་ཅིག་ཡོང་ས་རེད་ཅིག་ད་དེའི་ནང་ནས་དང་ཤོས་ཞུགས་པ་ལ་ཡང་ང་རང་གི་ནམ་ཞག་རྒྱུན་དུ་མི་ལ་བཤད་ཀྱི་ཡོད། དེའི་ནང་ནས་སོ་སོ་ལ་ཡིད་དུ་འོང་བའི་གི་ཨ་ནི་ཡོན་ཏན་ཞིག་མཐོང་བ་ཡིན་ན་ཨ་ནི་ད་དེ་སོ་སོ་ཅིག་དེ་ལ་ཞུགས་པ་ཡིན་ན་ཡང་སྤྲོ་སྣང་ཡོང་གི་རེད། གལ་སྲིད་དེ་འདྲ་མེད་པ་ཡིན་ན་ཡང་ཅིག་ད་དེ་གནས་སྐབས་ཞུགས་པ་ཡིན་ན་ཡང་ཅིག་རྒྱུན་རིང་པོ་མ་ཡོང་བ་དང་འདི་ནང་ལོགས་ལ་གདོང་ལེན་བྱེད་དགོས་ས་མང་པོ་ཅིག་ད་ཡོང་གི་རེད་བ་ལ། ཡིན་དུས་ཡང་གདོང་ལེན་བྱེད་མ་ཐུབ་པའི་དེ་འདྲའི་དཀའ་ངལ་ཡོང་གི་རེད་དེ་འདྲ་ཞུ་གི་ཡོད་ལ། ལགས་སོ་ལགས་སོ། ད་ཨ་མི་རི་ཀ་སྟོབས་ཆེན་ལུང་པ་རེད། མི་མང་ཆེ་བ་ཅིག་སོ་སོ་འཚོ་གོས་འགྲིག་ཐག་ཆོད་ཅིག་ཡོད་རེད། ད་ཡིན་ན་ཡང་སྤྱི་ཚོགས་ལ་དངོས་གནས་དྲང་གནས་ཆོས་ཀྱི་ཐོག་ནས་ཕར་ཞལ་འདེབས་ཞུ་ཐུབ་ཡས་ཀྱི་ཅིག་གནད་འགག་མང་པོ་ཅིག་ཡོད་རེད། གང་ཡིན་ཟེར་ན་སྤྱི་ཚོགས་ནང་ལོགས་ལ་མི་སྒེར་དང་ཨ་ནི་ཁྱིམ་ཚང་ཡིན་ན་རེད། ག་རེ་ཡིན་ན་ལས་ཅིག་དཀའ་ཁག་འཕྲད་དེ་ནས་མང་པོ་ཅིག་འདུག་བ། སེམས་ཀྱི་འདུལ་མ་ཐུབ་ཡས་ཟེར་ན་རེད། དེ་འདྲ་དང་འབྲེལ་བའི་ཐོག་ནས་ཁྱེད་རྣམ་པ་ཚོ་དེ་འདྲ་ཡར་མར་ཕེབས་ཡོང་དུས་ཅིག་མང་ཆེ་བ་ཅིག་དཀའ་ཁག་འདྲ་བོ་དེ་ག་རེ་འདྲ་བོ་གཟིགས་ཡིན་ན། སྤྱི་ཚོགས་ཀྱི་ཅིག་གདོང་ལེན་བྱེད་ཡས་འདྲ་བོ་ཁོ་རང་ཚོ་ལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་ཡིན་ན། ད་ང་ཚོས་འདུག་ལྟ་དུས་ད་དཀའ་ངལ་ཆེ་ཤོས་ད་སོ་སོའི་གི་ད་འདོད་པ་མ་ཚིམ་པའི་གི་ཅིག་དཀའ་ངལ་ཤོར་ར་ལ། ད་དེ་ཡོད་དུས་ཨ་ནི་ཅིག་འོ་དེ་འདོད་པ་མ་ཚིམ་པའི་དཀའ་ངལ་དེ་ད་སོ་སོ་བློ་མ་སྦྱངས་པའི་དཀའ་ངལ་གི་དེ་འདྲས་སུ་ཡོང་གི་རེད། ཡིན་དུས་ད་ད་ལྟ་ང་ཚོ་སྐོར་སྐྱོད་འགྲོ་བཞིན་པའི་ས་ཆ་དེ་ཚོའི་ནང་ལོགས་ལ་ད་ཅིག་དུ་ཕར་བལྟས་ཡོང་དུས་མང་ཆེ་ཅིག་ཨ་ནི་དུས་ཚོད་དེ་ཅིག་ད་ཆོས་ཕྱོགས་ལ་དུས་ཚོད་བཏང་ཡག་དེ་གལ་ཆེན་པོ་ཡིན་པ་དེ་ཨ་ནི་ངོས་བཟུང་མ་ཐུབ་པ་འདྲ་ཞིག་ད། ད་འདི་ལ་ཅིག་རྩ་ཆེན་པོ་རེད་ལབ་ཡག་གོ་བ་དང་ཨ་ནི་ཅིག་སྔོན་མ་ང་ཚོ་པཱ་ལགས་ཨ་མ་ལགས་གནང་གི་རེད། རྩ་ཆེན་པོ་རེད། སྐུ་ཞབས་ལགས་རྩ་ཆེན་པོ་རེད། ཨ་ནེ་ལགས་རྩ་ཆེན་པོ་རེད་ཟེར་ད་གསུངས་པའི་མི་ཤོག་ངེས་པ་རྙེད་བྱས། རང་ཉིད་ལ་ངེས་པ་རྙེད་ནས་ད་ང་རང་ཚོ་གཅིག་པ་རེད། ཕྱག་ལས་ལ་ཕེབས་མཁན་དེ་ཚོ་ཡང་གལ་སྲིད་ཕྱག་ལས་ལ་མ་ཕེབས་པ་ཡིན་ན་དེའི་མཇུག་འབྲས་དེ་དེ་འདྲ་ཅིག་ཡོང་གི་རེད། དེ་ལ་ངེས་པ་རྙེད་ནས་ཕེབས་གནང་དགོས་ར་ལ། དེ་ནང་བཞིན་ཅིག་ད་ཆོས་ཕྱོགས་དེ་ཡང་དེ་འདྲ་ཅིག་རེད་ཤག་བསམ་ནས་དེ་ལ་ངེས་པ་ཅིག་རྙེད་པ་ཡིན་ན། འདི་འདུག་འོ་འདི་ད་ངེས་པ་མ་རྙེད་པའི་གི་རྐྱེན་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་ལ། ད་ཐུགས་ཁག་ཡོད་མ་རེད། ངེས་པ་རྙེད་པ་ལ་ཡང་ཁོ་ལ་དུས་ཚོད་ག་ལ་གང་འཚམ་ཅིག་བཏང་དགོས་རེད། དེ་ག་ལ་ཨ་ནི་དུས་ཚོད་བཏང་ཡ་ལ་ཡང་ད་ཅིག་ཁྱིམ་ཚང་ཨ་ནི་ཅིག་གསོ་སྐྱོང་བྱེད་དགོས་རེད། ད་ག་རེ་ཡིན་ན་ལ་ང་ཚོ་ད་འགྲིག་གི་མ་རེད། མང་པོ་ཞུ་དགོས་དུས་ལ་དེ་ག་ལ་དུས་ཚོད་མང་པོ་ཞིག་བཏང་མ་ཐུབ། དེ་འདྲ་འདྲ་བོ་ཅིག་ཡ་ཆགས། ཨ་ནི་ལུང་པ་ཁོ་རང་གི་ད་ཁོར་ཡུག་གོམས་གཤིས་ལ་ཡང་ཅིག་མི་དང་མི་བར་ལ་ཨ་ནི་ཕར་ཚུར་ཅིག་སྙིང་ཉེ་བའི་གི་ཅིག་དཀའ་ངལ་ཡིན་ན་རེད། ཨ་ནི་བཟང་ཕྱོགས་ནས་ཡིན་ན་རེད། ངན་ཕྱོགས་ནས་ཡིན་ན་ཅིག་པའི་སེམས་ཐག་ཉེ་བོ་བྱས་ནས་ཕར་བཤད་ཚུར་བཤད་ནས་ཨ་ནི་ཅིག་དཀའ་ངལ་མཉམ་དུ་མྱོང་ཡ་འདྲ་བོ། བདེ་བ་ཡིན་ན་མཉམ་དུ་མྱོང་ཡ་ཅིག་ཡོད་ར་ལ། ད་ང་ཚོ་ཡིན་ན་འོ་འདི་འདྲའི་དེ་ཡང་ཅིག་དཔེ་དམན་པོ་འདྲ་བོ་ཅིག་ད་འདྲ་ཚོར་སོང་ལ། དེ་འདྲའི་གི་དཀའ་ངལ་འདྲ་བོ་ཅིག་ལའང་། ཕྱི་ལོགས་ཆ་རྐྱེན་ད་ག་རེ་ཡིན་ན་ཡག་ཐག་ཆོད་ར་ལ། ལའང་དེ་ཡང་ད་འདོད་པ་མ་ཚིམ་ན་ཡང་ཡག་ཐག་ཆོད་ལ་ཡག་ཐག་ཆོད་ར། ཨ་ནི་འགྲོ་ཡིན་ཟེར། ཡང་ཅིག་བཙུན་མ་ཚོ་རེད། དགེ་བཤེས་མ་ཁྱེད་རྣམ་པ་ཚོ་གིས་ཅིག་ཨ་རི་ལ་དཀའ་ངལ་འཕྲད་བསྡད་ཀྱི་མི་དེ་ཚོ་གི་སེམས་ཁམས་ཀྱི་སྨན་པ་བྱེད་ཐུབ་ཡ་གི་ནུས་པ་དེ་འདྲ་འདྲ་བོ་ཅིག་ཡོད་པ་འདྲ་བོ་གཟིགས་ཀྱི་ཡོད་ན་མེད་ན། འོ་ཅིག་ད་ང་ཚོས་ཀྱི་ག་འདྲ་ཅིག་དུས་ཚོད་རྒྱུན་རིང་ཐུང་གི་མི་ཤོག་ད་དེ་འདྲའི་ད་དཔེ་ཅིག་ཞབས་འདེགས་ཞུ་ཐུབ་ས་རེད་བ། དེ་འདྲའི་ཞབས་འདེགས་དེ་ཞུ་ཐུབ་ཡིན་ན་ཡག་པོ་འདུག་བ་བསམ། དེ་འདྲའི་བསམ་མནོ་འཁོར་གྱི་འདུག་ལ་བསམ་བསམ། ལགས་སོ་ལགས་སོ་ལགས་སོ། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་གཅིག་ཕ་གིའི་བཙུན་མ་ཕལ་ཆེར་དགོངས་རྗེས་ཀྱི་སྐབས་སུ་ཡིན་ན་དེ་འདྲའི་ཕེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བྱང་ཆུབ་ཆོས་གླིང་བཙུན་དགོན་དེ་དངོས་གནས་སློབ་གཉེར་ཐོག་ལ་དྲག་གྲས་ཤིག་ཡིན་པ་དེ་འདྲའི་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གསུངས་གནང་འདུག་བ་ལ། དེ་ཡིན་དུས་ཨ་ནི་ཕ་གི་ལ་ད་ལྟ་ཅིག་བཙུན་མ་300ལྷག་ཙམ་ཅིག་ཡོད་པ་དེ་ཚོ་ཚང་མ་གི་ད་ཅིག་གཙོ་བོ་དེ་སློབ་གཉེར་ཐོག་ལ་རང་ཤུགས་རྒྱག་བསྡད་ཀྱི་ཡོད་རེད་པས། ཨ་ནི་སློབ་གཉེར་ཅིག་ག་ཟེར་རིགས་ལམ་དང་དེ་འདྲའི་གི་གཞུང་བཀའ་པོད་ལྔ་སློབ་སྦྱོང་བྱེད་ཡ་ཡིན་གྱི་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་ཅིག་བཙུན་མ་ཚོ་གི་སློབ་སྦྱོང་བྱེད་དགོས་ཡ་གཞན་པ་ཅིག་གི་ཡང་ཅིག་ག་རེ་གཟིགས་ཀྱི་ཡོད་ན་མེད་ན། ལགས་སོ། ད་ཕ་གི་ནང་ལོགས་ལ་ཅིག་ དགོན་པ་གཞན་དང་མ་འདྲ་བའི་ཅིག་བསླབ་པ་སློབ་གཉེར་བྱེད་ཡ་དེ་གལ་ཆེ་དོན་ཆེ་བྱས། ད་བཙུན་དགོན་བྱང་ཆུབ་ཆོས་གླིང་ལ་ཨ་ནི་མཚན་དེ་ཡར་བཀོད་ཚར་བ་ནས་བཟུང་བ་ཅིག་ཨ་ནི་ཅིག་ད་བསླབ་པ་སློབ་གཉེར་བྱེད་ཡ་ལ་གདམ་ག་ཡོད་མ་རེད་ལ། སོ་སོ་དགུང་ལོ་དང་ད་སྐུ་གཟུགས་ཀྱི་ཅིག་འཕྲོད་བསྟེན་ག་འདྲ་ཅིག་ཡོད་པ་ཡིན་ན་ལས་ཅིག་གཞུང་བཀའ་པོད་ལྔ་དེ་ཨ་ནི་སྦྱང་ཡག་གི་འགོ་དེ་བཙུགས་དགོས་རེད་ལ་ངེས་པར་དུ། དེ་འདྲ་བྱེད་དུས་ཨ་ནི་ད་བསླབ་གཞི་གཙོ་བོ་གཞུང་བཀའ་པོད་ལྔ་བྱས། འདིའི་སྒང་ལ་ད་ཅིག་ང་ཚོའི་དེང་དུས་ཀྱི་ད་ཚན་རིག་དང་། ཨ་ནི་ཅིག་རྒྱ་ཡིག་ཨ་ནི་ཨིན་ཇི། ཨ་ནི་སུམ་རྟགས་སྙན་ངག་ལ་སོགས་པ་ད། ད་ལྟའི་དེང་གི་ཆ་ལ་ཆ་ཚང་ཚང་སྐྱོ་ཞིག་ཏུ་ཆགས་ཀྱི་རེད་ལ། ད་ཡིན་ན་འདི་ནང་ནས་ད་100%ནས་ཤུགས་ཆེ་ཤོས་དེ་ད་ནང་ཆོས་དེ་ཅིག་གཞུང་བཀའ་པོད་ལྔ་ལ་དུ་ད་སྦྱང་དགོས་ཡ་ཅིག་སྒྲིག་ལམ་གྱི་ཕྱོགས་ནས་མར་དུས་ཚོད་ཅིག་བགོ་བཤའ་བརྒྱབ་ཡོང་དུས་ལ་ད་དུས་ཚོད་མང་ཤོས་ནང་གི་མང་ཤོས་དེ་ཨ་ནི་ཅིག་ད་ནང་ཆོས་བསླབ་པ་སློབ་གཉེར་བྱེད་ཡ་ལ་བཏང་དགོས་ཡ་ཅིག་དེ་འདྲ་ཆགས་འདུག་རེད་ལ། ལགས་སོ། ད་ཅིག་ད་ལོའི་ཐེངས་མ་སྐོར་སྐྱོད་དང་པོ་ཅིག་རེད་འདུག་ཤོད་རེད། ཅིག་བྱས་ན་ཡང་ཅིག་རྗེས་ལ་གཞན་པ་གི་ལས་དོན་ཟེར་ན་རེད། ཁྱེད་རྣམ་པ་ཡང་བསྐྱར་ཅིག་བྱེད་ཡ་གི་དེ་འདྲ་ཡོང་སྲིད་པ་རེད། ཉམས་མྱོང་བསགས་དུས་ག་རེ་ཡིན་ནའི་ལས་ཀ་བྱེད་བདེ་རུ་འགྲོ་གི་རེད་བ་ལ། དེ་འདྲ་བྱས་ཡོང་དུས། དེ་འདྲའི་ཡོང་ཡ་ལ་ད་ཅིག་མཐུན་རྐྱེན་གནང་མཁན་དང་དེ་ཚོ་བོད་པ་ཚོ་ངོས་ནས་ཀྱི་རྒྱབ་སྐྱོར་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ད་ལི་འདི་དེ་འདྲའི་ཚོགས་ཐུབ་ཡ་དང་ཡོང་ཐུབ་ཡ་དེ་ཚོ་ཚང་མ་རྒྱབ་ལོགས་ལ་ཏན་ཏན་བོད་པ་གང་ཟག་སྒེར་པ་དང་དེ་འདྲའི་གི་ཏན་ཏན་རོགས་སྐྱོར་ཡག་པོ་ཡོད་ཀྱི་རེད། འོང་ལ་ད་ཅིག་ང་ཚོ་ད་ད་ལྟ་འགོ་བཙུགས་ནས་ཅིག་ཚགས་ཚུད་པོ་དང་ནི་ཅིག་ཡག་པོ་བྱུང་ཡོད་ཡ་འདི་ཆ་ཚང་ད་མང་ཆེ་བརྒྱ་ཆ་མང་ཆེ་དུས་བོད་པ་ནང་ལོགས་ལ་བརྟེན་ཏེ་འོ་རེད། ཨ་ནི་ད་ང་རང་ཚོའི་རོགས་པ་དང་ང་ཚོ་ཚང་མ་གིས་ད་འདྲ་བསམ་གྱི་ཡོད་ཀྱི་རེད། ང་རང་ངོས་ནས་ལ་ད་ཅིག་སྔོན་མ་ང་ཚོའི་བསམ་ཚུལ་ལ་ད་སྦྱིན་བདག་དང་ཅིག་ཟེར་དུས་ཡིན་གཅིག་མིན་གཅིག་མི་རིགས་གཞན་པ་ཅིག་རང་འདི་འདྲས་ད་ང་ཚོའི་གི་དོན་ཅི་འདྲ་བོ་ཆགས་ཀྱི་རེད་ལ། ད་ད་ལྟ་དངོས་སུ་འདིར་ཅི་མར་ཆ་ད་ཅིག་སྦྱིན་བདག་དང་དགོན་པ་གྲྭ་ཚང་ལ་འདི་འདྲས་བྱས་ཅིག་རྒྱབ་སྐྱོར་བྱེད་མཁན་ད་བོད་པས་བོད་པ་རང་ལ་འདུག་སེ་ད་དཔེ་ཁྲ་ཏག་ཏག་བྱེད་ཐུབ་ཡ་འདུག་བ་བསམ། འདི་འདྲས་ཀྱི་དཔེ་ཆ་གདེང་སྤོབས་ཆེ་པོ་དང་དགའ་ཚོར་འདྲ་བོ་ཞུ་སྐྱེས་སོང་ལ། མ་འོངས་པ་ལ་ད་སོ་སོ་རང་ཉིད་ཀྱི་ངོས་ནས་ཅིག་བྱེད་དགོས་ཡ་དེ་མི་ལ་ཕན་ཐོགས་པོ་ཅིག་གི་ད་ཞབས་འདེགས་ཅིག་ཞུ་ཐུབ་པ་ཡིན་ན་རྒྱབ་སྐྱོར་བྱེད་མཁན་ད་སྐད་རིགས་གཞན་པ་ཡག་པོ་ཤེས་ན་ཡང་ཡག་པོ་རེད། གལ་སྲིད་མ་ཤེས་པ་ཡིན་ན་བོད་པ་རང་གི་ཐོག་ནས་ས་གནས་ག་པར་འགྲོ་ན་ས་གནས་འདི་གི་བོད་པའི་གི་རྒྱབ་སྐྱོར་ལ་བརྟེན་ནས་དཔེ་ཡག་ཐག་ཆོད་ཡོང་ས་རེད་བསམ་ཨེ་འདྲ་དྲན་སོང་། ང་རང་ཚོའི་ཅིག་ད་བཙུན་དགོན་གྱི་ཆ་ནས་ཆ་བཞག་པ་ཡིན་ན་ད་རེས་ཐེངས་མ་དང་པོ་འདུག་སེ་བྱས་དེ་ཡག་པོ་རུ་བྱུང་། དེའི་རྗེས་ལ་ཡང་ད་ཅིག་བཙུན་དགོན་གྱི་ཨ་ནི་མ་འོངས་པའི་འཚོ་བའི་ཅིག་གདན་ས་ཟེར་ན་མི་འདི་འདྲས་ཅིག་ད་ཆོས་ཚོགས་འདྲ་བོ་ཅིག་བཙུགས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད། འདིའི་ནང་ལོགས་ལ་ཡང་ད་ལྟའི་ཆ་ལ་དགེ་བཤེས་མ་མཐོང་རྒྱུ་མང་པོ་ཞེ་ཅིག་ཡོད་རེད། ཅིག་ག་རེའི་ཐོག་ནས་སློབ་སྦྱོང་ཆ་རྐྱེན་འཛོམས་པོ་ཡོད་དུས་ཨ་ནི་ཅིག་ནང་ཆོས་དག་སྣང་ཡོད་མཁན་ལ་ནང་ཆོས་དག་སྣང་གི་ནང་ཆོས་ལ་དཔག་པའི་ཅིག་ཀྱང་ཡང་འདི་མ་ཡིན་པའི་ཅིག་ད་ག་རེའི་ཐོག་ལ་ཡིན་ན་ལས་ཕན་ཐོགས་ཐུབ་ས་རེད་བསམ་ཡ་འདྲ་བྱུང་། ལགས་སོ་ལགས་སོ། ད་ད་ལྟ་ཅིག་རྒྱ་གར་ནང་ལོགས་ལ་བཙུན་མའི་གི་གྲངས་འབོར་དེ་ཤུགས་ཆེན་པོ་རང་མ་རེད། དེ་ཡོད་པ་དེ་ཚོ་ཅིག་ཚགས་ཚུད་པོ་འདྲ་པོ་དང་གང་ལ་གང་འཚམ་ཡག་པོ་ཅིག་ཡོད་བསྡད་པའི་གནས་སྟངས་རེད་འདུག་ཨ། ཨ་ནི་ཁྱེད་ཀྱི་ད་ཉམས་མྱོང་ལ་ཅིག་བཙུན་མའི་གི་གྲངས་འབོར་དེ་ད་དུང་ཏོག་ཙམ་མང་འགྲོ་དགོས་ཀྱི་ཡོད་ཅིག་དགོངས་ཀྱི་ཡོད་ན། ཨ་ནི་ཡང་ཅིག་བཙུན་མའི་གི་གྲངས་འབོར་དང་གྲྭ་བཙུན་དེ་ཚོ་གི་གྲངས་འབོར་འདི་གི་ཡང་ཅིག་བཙན་བྱོལ་ནང་གི་མི་འབོར་ལ་ཡང་ཅིག་དོ་ཕོག་ཐེབས་ཡ་གི་དེ་འདྲའི་ཐོག་ལ་ཡང་ཅིག་དགོངས་གཞི་འདྲ་པོ་དེ་གི་ཡོང་གི་ཡོད་ན་མེད་ན། ད་དེ་སྤྱིའི་ཆ་ནས་ད་སྤྱི་བཏང་གི་བཙུན་མའི་གི་ནི་དགོངས་པ་བཞེས་སྟངས་འདི་ག་འདྲ་ཅིག་ལྟ་ར་ནི་ད་ང་རང་སྒེར་གྱི་བསམ་སྟངས་དང་བྱེད་དུས་ལ་ཅིག་བཙུན་མའི་གི་གྲངས་འབོར་དེ་ད་ག་ཚད་འཕེལ་ན་ལ་ཡག་ག་འདུག་བསམ་གྱི་འདུག་ཡིན་ན་འདིའི་གི་རྐྱེན་པས་ད་ཅིག་མི་རིགས་འཕེལ་རྒྱས་དང་དེ་འདྲས་ལ་ང་རང་བསམ་ཚུལ་བྱས་ན་རྩ་བ་ཉིད་ནས་གནོད་ཀྱི་མ་རེད་དྲན་གྱི་འདུག་ག་ཅི་ན་ང་ཚོ་ད་མི་གནོད་པའི་རྒྱུ་མཚན་ག་རེ་ཟེར་ན་ད། ཨ་ནི་མི་རིགས་འཕེལ་རྒྱས་བཏང་མཁན་ད་ང་རང་ཚོ་གི་ཅིག་ད་ཁྱིམ་པ་ཕོ་མོ་ཡོད་བཞིན་པ་ཁོ་རང་ཚོ་གི་ད་བུ་ཕྲུག་མང་པོ་ཨ་ནི་ཅིག་སྔོན་མ་བོད་དུ་ཡིན་ན་ཁྱིམ་ཚང་གཅིག་གི་ད་བུ་ཕྲུག་18་19དེ་འདྲའི་གསོ་སྐྱོང་བྱེད་ཀྱི་ཡོད་གི་ལོ་རྒྱུས་ད་ང་རང་ཚོ་དངོས་སུ་མཐོང་མྱོང་ཡོད་རེད། དེ་འདྲའི་བྱས་པ་ཡིན་ན་ད་མི་རིགས་འདི་བྱས་ལ་གནོད་ཀྱི་མི་འདུག་བསམ་དེ་འདྲའི་དྲན་གྱི་འདུག་ལགས། ཅིག་ངེད་ཀྱི་ཨ་ནི་བཙུན་མ་མང་པོ་ཞེ་ཅིག་ཆགས་དགོས་ཀྱི་འདུག་བསམ་ཡ་དེ། བཙུན་མ་ག་ཚད་མང་པོ་ཡོད་པ་ཡིན་ན་མང་པོའི་ནང་ནས་ཨ་ནི་ཡག་ག་མང་པོ་ཐོན་གྱི་རེད། འོན་ཏེ་སོང་ཙང་ད་ང་རང་ཚོ་དགོན་པའི་ད་ལྟ་ཅིག་མ་འོངས་པའི་འཆར་གཞིའི་ནང་ལོགས་ལ་ཡ་བཙུན་མ་500སྒང་ལ་ཡ་དེ་འདྲའི་ཅིག་ད་གསོ་སྐྱོང་བྱེད་ཐུབ་ཡག་གི་ཅིག་ཨ་འདྲའི་འཆར་གཞི་ཡོད། ཨ་ནི་500གསོ་སྐྱོང་བྱེད་ཐབས་ཤེས་དང་དགོངས་གཞི་ཡོད་ན་བོད་ནང་ནི་ཕན་ནི་ནི་ད་དཀོན་པོ་ཆགས་ཚར་འདུག་བ། དེ་དེ་ཚོ་ག་པ་ནས་ཆགས་ཀྱི་རེད། ད་ང་ཚོ་སྤྱི་བཏང་ད་ལྟ་འདུག་སེ་བཤད་དུས་ཁྱད་མཚར་ར་ཆོས་རེད། གྲྭ་ཚང་ཐོག་ཡིན་ད་སྐུ་ཞབས་དཀོན་པོ་ཆགས་ཀྱི་རེད། ང་ཚོ་དགོན་པ་ར་བྱས་ན་ད་ལྟ་ཆོས་ལ་དྲང་པོ་དཔེ་མང་པོ་ཡང་འཕར་གྱི་ཡོད་རེད་ལ། ད་ང་རང་ཚོའི་གི་འཛིན་སྐྱོང་གནང་མཁན་གྱི་ངོས་ནས་མཐུན་རྐྱེན་ཡག་པོ་བྱ་ཐུབ་པ་ཡིན་ན་ཅིག་ད་ང་ཚོ་ས་མཚམས་ག་ས་ཁུག་ནས་ལས་ད་ཅིག་སོ་སོ་སྤུན་ཀྱག་འདྲ་བོ་ཅིག་སླེབས་ཡིན་ན་དེའི་རོགས་པ་གཉིས་གསུམ་ད་ག་དུས་ན་སླེབས་སླེབས་པ་བྱས་དེ་འདྲས་ད་ད་ལྟ་ཅིག་ད་ང་ཚོའི་གཙོ་བོ་ཨ་ནི་མང་པོ་ཞེ་ཅིག་ད་ལྟ་ཆུང་ཆུང་འདྲ་སླེབས་པ་ཡིན་ན་ འཕྲོད་བསྟེན་གྱི་ཐོག་ལ་དཀའ་ངལ་ཡོད་དུས་ད་ལྟ་འདི་འདྲས་བྱས་མི་ཤོག་ཅིག་ད་ལྟའི་ཆ་ལ་འདུག་ལྟ་དུས་ལ་བཙུན་མ་འཛུལ་མཁན་ལ་ཅིག་དཀའ་ངལ་མི་འདུག་ལ། ད་ཡིན་ན་ང་ཚོ་གི་བཙུན་མ་གསོ་སྐྱོང་བྱེད་ཡ་འདི་གི་དམིགས་རྟེན་ནང་ལོགས་ལ་མི་རིགས་ཁྱད་པར་མེད། ད་ཅིག་བཙུན་མའི་གི་ཨ་ནི་བྱེད་སྒོ་རྣམ་གཞག་དེ་གའི་དང་ནང་ཆོས་ཀྱི་གོ་བ་ཅིག་ད་མི་གཅིག་ལ་སྤྲད་ས་བྱུང་ན་འགྲིག་འདུག་འོན་ཏེ་སོང་ཙང་ད་ལྟའི་ཆ་ལ་ང་ཚོ་དགོན་པ་ལ་ཨ་ནི་བོད་རང་ནས་ད་ཅིག་བོད་པ་རང་ཅིག་ཕེབས་མ་ཐུབ་པ་ཡིན་ན་འདི་ཁོ་རང་ད་ག་རེ་ད་རྒྱུན་ལྡན་ལ་ན་ད་ང་རང་ཚོའི་རྒྱལ་ཁབ་དང་ག་རེ་གི་དཀའ་ངལ་ཡིན་དུས་དེ་ལ་ང་ཚོ་ཁེ་པོ་བྱེད་ཐུབ་ཡ་ཡོད་མ་རེད། ཡིན་ན་ང་རང་ཚོ་གི་འཛིན་སྐྱོང་བྱེད་མཁན་དང་དེ་ཚོ་གི་བྱེད་ཐུབ་པ་དེ་ད་ཅིག་ག་ནས་ཡིན་ན་བཙུན་མ་བྱེད་ཡ་འདོད་པ་ཡོད་པ་དང་ཨ་ནི་བཙུན་མའི་གི་ནང་ལོགས་ཀྱི་ད་ཅིག་བསླབ་པ་སློབ་གཉེར་ཡོད་པ་དེ་བྱེད་སྙིང་འདོད་མཁན་གྱི་གང་ཟག་མི་རིགས་དང་རྒྱལ་ཁབ་ག་ཡ་དབྱེ་བ་མེད་སྐྱོ་སུ་ལ་ཡང་འདི་ཅིག་ད་ཁོ་རང་འདི་ནང་ལོགས་ལ་ལོ་ག་ཚད་ཅིག་བཞུགས་ཐུབ་པ་ཡིན་ན་དེ་ཚེ་རིང་ག་ཨ་ནི་ང་ཚོ་ད་འདྲ་བོ་འདྲ་རྐྱང་ཅིག་ད་ཁོ་རང་ལ་ཨ་ནི་ཕན་ཐོགས་ཞུ་ཐུབ་ན་བསམ། འོ་དེ་འདྲས། ད་ཅིག་མཇུག་སྡོམ་རོགས་བྱེད། ད་ལྟ་བར་དུ་ཅིག་སྐོར་སྐྱོད་ཕྱེད་ཀ་ཙམ་ཆགས་ཚར་ཤག་ཨ་ནི་ད་ལྟ་སྤྱི་ཟླ་དང་པོ་བར་དུ་གནང་གི་ཡོད་གསུང་གི་འདུག་བ་ལ། དེ་བྱེད་དུས་ད་འདི་དེ་རིང་ང་ཚོའི་ཝ་ཤིང་ཊོན་ཌི་སི་གི་ཝར་ཇི་ནི་ཡ་ལ་གནང་རེད། ཨ་ནི་དེ་གི་རྗེས་ལ་འཆར་གཞི་མངའ་སྡེ་ག་པ་ག་པ་ལ་ཕེབས་ཡག་འཆར་གཞི་ཡོད་ན། ད་ང་ཚོ་དེ་ནས་སང་ཉིན་རེད། སང་ཉིན་ང་ཚོ་ད་མི་ནི་སོ་ཊ་ལ་འགྲོ། ཨ་ནི་དེ་ནས་ད་ང་ཚོ་ཅིག་བོད་པ་དང་ག་རེ་ཡིན་ན་ང་རང་ཚོ་ལ་རོགས་པ་བྱེད་མཁན་ཡོད་ར་ལ། ཨ་ནི་དེ་འདྲས་སུ་འདུག་ད་ག་ས་གོ་ལ་འདུག་སེ་འགྲོ་ཡག་གི་ཨ་ནི་འདྲ་འདྲ་བོ་ཞིག་ཡིན་ལ། ལའོ། འོ་འདི་བར་དུ་འགྲོ། ཨ་ནི་སྤྱི་ཟླ་དང་པོ་བར་དུ་ད་འདུག་སེ་དེ་ནང་ལོགས་ལ་མི་ལ་རེ་བ་འདྲ་བོ་རྒྱག་པ་འདྲ་བྱས་ནས་ཁོ་རང་ཚོའི་གི་ཕྱག་རོགས་ལ་བརྟེན་ནས་ད་ང་ཚོ་སྤྱི་ཟླ་དང་པོ་བར་དུ་ཨ་ནི་འདུག་སེ་ཅིག་ད་ལྟ་སྔར་འགྲོ་བ་ནང་བཞིན་བྱས་ནས་འདྲ་བྱས་འགྲོ་ཡ་འཆར་གཞི་ཡོད་ལགས། ད་དེ་འདྲའི་མཛད་རིམ་འདི་ཉི་མ་གཅིག་གང་ཚང་འདི་རེད་འདོད་ཡོད་དུས་དེ་འདྲའི་མང་པོ་བྱེད་དུས་སྐུ་ལས་སྐྱོན་གི་ཡོང་གི་འདུག་བས། ཅིག་ཁ་སང་ཉི་མ་འདུག་ད་འདྲ་ན་ད་ཡིན་ན་དེང་སང་གོམས་ཤག་ལ་འདྲ་གལ་ཅིག་ཧང་སང་ཡ་འདྲ་གལ་མི་འདུག་ལ། ད་གཙོ་གཙོ་དེ་ཅིག་ད་ཕ་གི་མི་ལས་ཉིན་དང་ཁོ་རང་ཚོའི་འདོད་པ་ཚིམ་པ་ཅིག་བྱུང་གི་ཡོད་རོགས་བྱས་ན་ཨ་ནི་འདི་ད་འདྲ་འགྲིག་འགྲིག་འདུག། ལགས་སོ། ཐུགས་རྗེ་ཆེ། ད་ལྟ་ཨ་ནི་ཨ་མི་རི་ཀ་ཡི་ནང་བྱང་ཆུབ་བྱམས་བརྩེ་གི་སྐོར་སྐྱོད་ཞེས་པའི་གི་བཙུན་མའི་གི་ད་ལྟ་སྐོར་སྐྱོད་དེ་དང་འབྲེལ་བའི་སྐོར་ལ་ད་ལྟ་ཅིག་དགེ་བཤེས་མ་ཡེ་ཤེས་བཟང་མོ་ལགས་དང་བཅར་འདྲི་ཞུ་བ་ཡིན། དགེ་བཤེས་ཡེ་ཤེས་བཟང་མོ་ལགས་ཁྱེད་ང་ཚོ་དེར་སླེབས་ན་ཕེབས་ནས་བཀའ་མོལ་ལྷུག་རྒྱས་པ་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ།